བཞི་ཚེག་གསུམ། འདྲ་མཚུངས་བགྲང་བྱ་ང་ཚོ་སྦྱང་གི་ཡིན་ད། ད་དེ་གཟིགས་དང་། འདྲ་མཚུངས་བགྲང་བྱ་བྲིས་འདུག་ཨ། འདྲ་མཚུངས་བགྲང་བྱ་ཟེར་དུས་ག་ནས་ག་རེ་ཟེར་གྱི་ཡོད་མེད། དེ་གཟིགས་ཨ། དེ་ལ་ཡ་ངས་ག་རེ་བཏོན་འདུག་དང་པོ་དེ་ལ་ཡ། འདི་སྒང་ཚང་གཅིག་བཏོན་འདུག་སྒང་ཚང་གཅིག་བྲིས་དེ་ལ་ག་རེ་བྲིས་འདུག་ཕྱེད་ཀ། ཕྱེད་ཀ། ག་ཚོད་བྲིས་འདུག་ཕྱེད་ཀ་བྱས་པ་དེ་ནི་གཉིས་འདུག་ཨ། ཕྱེད་ཀ་བྱས་པ་གཉིས་དང་སྒང་ཚང་གཅིག་གཅིག་པ་རེད་བ། བྱས་ཙང་ང་ཚོ་ག་རེ་བྲིས་དགོས་རེད། གཅིག་དང་། གཉིས་ཆ་ག་ཚོད་གཅིག་པ་རེད་དོ། གཅིག་དང་། གཉིས་ཆ་དེ་འདྲས་གཉིས། གཅིག་དང་། ཧྲིལ་པོ་གཅིག་དེ་དང་གཉིས་ཆ་དེ་འདྲས་གཉིས་ཀྱིས་ཨ་ནི། གཅིག་པ་ཆགས་ཀྱི་འདུག་བ། བྱས་ཙང་འདི་ལ་ག་རེ། འདྲ་མཚུངས་བགྲང་བྱ་ཟེར་བ་རེད། ད་དེ་བཞིན་དཔེ་གཞན་པ་ཞིག་ལེན་པ་ཡིན་ན། སྒང་ཚང་གཅིག་དང་། སྒང་ཚང་གཅིག་དང་། བཞི་ཆ་ག་ཚོད་གཅིག་པ་རེད་དོ། བཞི་ཆ་གཅིག་བཞི་ཆ་གཉིས། བཞི་ཆ་གསུམ། བཞི་ཆ་བཞི། བཞི་ཆ། བཞི་ཆ་བཞི་གཅིག་པ་རེད་དོ། སྒང་ཚང་གཅིག་དང་བཞི་ཆ་བཞི་གཅིག་པ་རེད། བྱས་ཙང་འདི་འདྲ་མཚུངས་བགྲང་བྱ་རེད། ད་དཔེ་གཞན་པ་ཞིག་ལེན་པ་ཡིན་ན། གཉིས་ཆ་གཉིས་འདུག་དེ་ལ། གཉིས་ཆ་གཉིས་དང་ག་རེ་གཅིག་པ་རེད། གཉིས་ཆ་གཉིས་དང་བཞི་ཆ་ག་ཚོད་གཅིག་པ་རེད་དོ། གཉིས་ཆ་གཉིས་དང་བཞི་ཆ། གཉིས་ཆ་གཉིས། གཉིས་ཆ་གཉིས་དང་བཞི་ཆ་བཞི་གཅིག་པ་རེད་དོ། འདྲ་མཚུངས་བགྲང་བྱ་གཅིག་ད་དུང་གཟིགས་ཨ། གཉིས་ཆ་གཅིག་ལེན་གྱི་ཡིན་ད། གཉིས་ཆ་གཅིག་གཉིས་ཆ་གཅིག་དང་བཞི་ཆ་ག་ཚོད་གཅིག་པ་རེད་དོ། དེ་གཟིགས་དང་། བཞི་ཆ་གཉིས་གཅིག་པ་རེད་དོ། བྱས་ཙང་། བཞི་ཆ་གཉིས། ད་འདི་གས་ལ་ག་རེ་ཟེར་དགོས་རེད། འདྲ་མཚུངས་བགྲང་བྱ་ཟེར་དགོས་རེད། དཔེ་གཞན་པ་ཅིག་གཟིགས་ཨ། ད་དཔེ་གཉིས་པ་དེ་གཟིགས་དང་། དང་པོ་དེ་ག་ཚོད་དོ། གསུམ་ཆ་གསུམ་ཆ་གསུམ་ཆ། གསུམ་ཆ་གསུམ་སྤྲད་དོ། གསུམ་ཆ་གསུམ་གྱི་སྒང་ཚང་གཅིག་ཆགས་ཡོད་པ། གཉིས་པ་དེ་བགྲང་བྱ་གཉིས་པ་དེ་གཟིགས་དང་། དྲུག་ཆ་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 དེ་འདྲ་སྤྲད་དོ། དྲུག་ཆ་ག་ཚོད་དོ། དྲུག་ཆ་གཅིག་གཉིས། དྲུག་ཆ་གསུམ། དྲུག་ཆ་བཞི། དྲུག་ཆ་ལྔ། དྲུག་ཆ་དྲུག་དྲུག་ཆ་དྲུག་གི་སྒང་ཚང་ཆགས་ཡོད་པ། བྱས་ཙང་ཁྱེད་རང་ལ་ཡ། འདྲ་མཚུངས་བགྲང་བྱ་ག་འདྲ་རག་སོང་། གསུམ་ཆ་གསུམ་དང་། དྲུག་ཆ་དྲུག་འདྲ་མཚུངས་བགྲང་བྱ། ད་གལ་ཏེ་ཁྱེད་རང་གིས་གསུམ་ཆ་གཅིག་ལེན་པ་ཡིན་ན། གསུམ་ཆ་གཅིག་གསལ་པོ་དེ་གསུམ་ཆ་གཅིག་རེད་དོ། གསུམ་ཆ་གཅིག་དང་དྲུག་ཆ་ག་ཚོད་གཅིག་པ་རེད་དོ། གསུམ་ཆ་གཅིག་དང་དྲུག་ཆ་གཅིག་དྲུག་ཆ་གཉིས། གསུམ་ཆ་གཅིག་དང་དྲུག་ཆ་གཉིས་མཉམ་པ་རེད་ཟེར་ཨ། མཉམ་པ་རེད་དོ། བྱས་ཙང་གསུམ་ཆ་གཅིག་དང་དྲུག་ཆ་ག་ཚོད། དྲུག་ཆ་གཅིག་དྲུག་ཆ་གཉིས། དྲུག་ཆ་གཉིས་འདྲ་མཚུངས། ད་གལ་ཏེ་ཁྱེད་རང་གིས་དྲུག་ཆ་དེ་བཞག་ད་གལ་སྲིད་གསུམ་ཆ་གཉིས་ལེན་པ་ཡིན་ན། གསུམ་ཆ་གཉིས་དང་དྲུག་ཆ་ག་ཚོད་གཅིག་པ་རེད་དོ། གསུམ་ཆ་གཅིག་གསུམ་ཆ་གཉིས། གསུམ་ཆ་གཉིས་ནང་ལ་དྲུག་ཆ་ག་ཚོད་དོ། དྲུག་ཆ་གཅིག་དྲུག་ཆ་གཉིས། དྲུག་ཆ་གསུམ། དྲུག་ཆ་བཞི། གསུམ་ཆ་གཉིས་དང་དྲུག་ཆ། གཅིག་གཉིས་གསུམ་བཞི། དྲུག་ཆ་བཞི། དེ་གཉིས་གཉིས་དེ་མཚུངས་རྟགས་རྒྱག་འདུག་ཨ། མཚུངས་རྟགས་རྒྱག་པའི་དོན་དག་ག་རེ། དེ་གཉིས་གཉིས་བགྲང་བྱ་དེ་གཉིས་འདྲ་མཚུངས་བགྲང་བྱ་ཡིན། ཐོབ་བྱ་གཅིག་པ་རེད། དུམ་བུ་མང་པོ་ལ་བགོ་བཤའ་རྒྱག་གི་ཡོད་རེད་དེ་ཐོབ་བྱ་གཅིག་པ་རེད། དེ་དུམ་བུ་གསུམ་ལ་བགོ་བཤའ་རྒྱག་སྒང་ཚང་གཅིག་དུམ་བུ་གསུམ་ལ་བགོ་བཤའ་བརྒྱབ་ནི་ཆ་ཤས་གཉིས། དེ་སྒང་ཚང་གཅིག་དུམ་བུ་དྲུག་ལ་བགོ་བཤའ་བརྒྱབ་ནི་ཆ་ཤས་བཞི། བྱས་ཙང་འདི་ལ་ག་རེ་ཟེར་དགོས་རེད། འདྲ་མཚུངས་བགྲང་བྱ་ཟེར་དགོས་རེད། ད་ང་ཚོས་སྒོར་དབྱིབས་སྒང་ལ་ཡ་འདྲ་མཚུངས་བགྲང་བྱ་ག་འདྲས་བཟོ་གི་ཡོད་མེད་ཅིག་ལྟ་གི་ཡིན་ད། དེ་ལ་ག་ཚོད་དོ། བཞི་ཆ་གཅིག་བཞི་ཆ་གཅིག་བཞི་ཆ་གཅིག་གསུམ་འདུག་བ། བྱས་ཙང་བཞི་ཆ་གསུམ། བཞི་ཆ་གསུམ་དང་ཨ་ནི་བརྒྱད་ཆ་ག་ཚོད་མཚུངས་པ་རེད་སྐད་ཆ་དྲི་གི་ཡོད་ན། བཞི་ཆ་གསུམ་དང་བརྒྱད་ཆ་ག་ཚོད་མཚུངས་པ་རེད་སྐད་ཆ་དྲི་གི་ཡོད་ན། ང་ཚོ་ག་བྱེད་དགོས་རེད། བཞི་ཆ་རེ་རེ་དེ་བརྒྱད་ཆ་ལ་ཕར་བགོ་དགོས་རེད་བ། བཞི་ཆ་དེ་བརྒྱད་ཆ་ལ་བགོས་ན་བཞི་ཆ་རེ་རེ་ནང་བརྒྱད་ཆ་ག་ཚོད་ཤོང་གི་འདུག་བརྒྱད་ཆ་གཉིས། དེ་ནང་བཞིན་དེ་ལ། བརྒྱད་ཆ་གཉིས། དེ་ནང་བཞིན་དེ་ལ། བརྒྱད་ཆ་གཉིས། བཞི་ཆ་གཅིག་ནང་བརྒྱད་ཆ་གཉིས་ཡིན་ན། བཞི་ཆ་གཉིས་ནང་བརྒྱད་ཆ་བཞི། བཞི་ཆ་གསུམ་ནང་བརྒྱད་ཆ་དྲུག་སླེབས་ཀྱི་འདུག་བ། བྱས་ཙང་། བརྒྱད་ཆ་དྲུག་དང་། བརྒྱད་ཆ་དྲུག་དང་ག་རེ་འདྲ་མཚུངས་རེད་དོ། བརྒྱད་ཆ་དྲུག་དང་བཞི་ཆ་གསུམ་འདྲ་མཚུངས་རེད་དོ། བརྒྱད་ཆ་དྲུག་བཞི་ཆ་གསུམ། དེ་གཉིས་འདྲ་མཚུངས་རེད་དོ། བྱས་ཙང་འདི་ལ་ཡ་འདྲ་མཚུངས་བགྲང་བྱ་ཟེར། འདྲ་མཚུངས་བགྲང་བྱ་གི་དོན་དག་འདིར། འདྲ་མཚུངས་བགྲང་བྱ་གི་གོ་དོན་ཤེས་སོང་ཨ། འདི་སེམས་ལ་བཞག་རོགས་གནང་། ད་གུག་རྟགས་ནང་ག་བྲིས་འདུག་མ་ཆ་དང་བུ་ཆ་ལ་གྲངས་གཅིག་མཚུངས་ཀྱིས་བསྒྱུར་བ་ལས་འདྲ་མཚུངས་གྲངས་ཆ། Equivalent fractions། ཐོབ་པ་ཡིན། བྱས་ཙང་ཁྱེད་རང་གིས་འདྲ་མཚུངས་གྲངས་ཆ་འཚོལ་བའི་སྐབས་ལ་ག་འདྲས་བྱེད་དགོས་ཀྱི་འདུག་འདྲ་མཚུངས་གྲངས་ཆ་མང་པོ་བྲིས་འཚོལ་དགོས་ཀྱི་ཡོད་ན། བུ་ཆ་དང་མ་ཆ་གཉིས་ཆ་ལོ་གྲངས་གཅིག་པས་བསྒྱུར་གྱི་འདུག་བ། དཔེར་ན། བཞི་ཆ་གཅིག་ལ། བུ་ཆ་ལ་གཉིས་བསྒྱུར། མ་ཆ་ལ་གཉིས་བསྒྱུར། བསྒྱུར་ཐབས་ག་རེ་རག་འདུག་བརྒྱད་ཆ་གཉིས་རག་འདུག་ཨ། ཡང་དཔེ་གཉིས་པ་དེ་གཟིགས་དང་། བཞི་ཆ་གཅིག་ལ། བུ་ཆ་ལ་བཞི་བསྒྱུར། མ་ཆ་ལ་བཞི་བསྒྱུར། བཞི་16་ཆ་ནས་བཞི། བཞི་གཅིག་གིས་བཞི། བཞི་བཞི་16། དཔེ་གསུམ་པ་དེ་བཞི་ཆ་གཅིག་ལ་བུ་ཆ་དང་མ་ཆ་གཉིས་ཀ་ལ་ལྔ་ལྔ་བསྒྱུར་འདུག་བ། བསྒྱུར་ཐབས་ག་རེ་རག་གི་རེད། 20་ཆ་ནས་ལྔ། བུ་ཆ་ལ་ལྔ་གཅིག་གིས་ལྔ། མ་ཆ་ལ་ལྔ་བཞི་20། བྱས་ཙང་20་ཆ་ནས་ལྔ། ད་དེ་འདྲ་མཚུངས་གྲངས་ཆ་འཚོལ་སྟངས་དེ་རེད། ད་དེའི་འོག་ཡིག་ཕྲེང་དེ་གཟིགས་དང་། གལ་སྲིད་ང་ཚོས་བརྒྱུད་རིམ་འདི་མགོ་མཇུག་ལོག་ནས་བྲིས་ཏེ། མ་ཆ་དང་བུ་ཆ་ལ་གྲངས་གཅིག་མཚུངས་ཀྱིས་བགོས་ན། སླར་ཡང་འདྲ་མཚུངས་གྲངས་ཆ་འབྱུང་བ་ཡིན། དཔེར་ན་དེ་དཔེ་གསུམ་བཏོན་འདུག་བ། 20་ཆ་ནས་ལྔ་ལ་ཡ། མ་ཆ་དང་བུ་ཆ་གཉིས་ཀ་ལ་ཡ་ལྔ་ཡིས་བགོ་གི་འདུག་མ་ཆ་ལ་ལྔ་དང་ལྔ་ཡིས་བགོས་པ་ཡིན་ན་གཅིག་རེད་བ། 20་ལ་ལྔ་ཡིས་བགོས་པ་ཡིན་ན་བཞི་རེད་བ། བྱས་ཙང་ཁྱེད་རང་ལ་ཡ་བགོ་ཐབས་ག་རེ་འདུག་བཞི་ཆ་གཅིག་རག་འདུག་བ། བཞི་ཆ་གཅིག་དང་20་ཆ་ནས་ལྔ་དེ་འདྲ་མཚུངས་གྲངས་ཆ་ཡིན་པ། ད་16་ཆ་ནས་བཞི་ལ་གཟིགས་དང་། 16་ཆ་ནས་བཞི་ལ་ཡ། བུ་ཆ་མ་ཆ་གཉིས་ཆ་ལ་བཞི་ཡིས་བགོ་གི་འདུག་ད་བགོ་ཐབས་ག་རེ་རག་འདུག་བཞི་ལ་བཞི་བགོས་ན་གཅིག་བྱས། 16་ལ་བཞི་ཡིས་བགོས་ན་བཞི་བྱས། ཁྱེད་རང་ལ་ཡ་བཞི་ཆ་གཅིག་རག་གི་འདུག་བྱས་ཙང་། 16་ཆ་ནས་བཞི་དང་བཞི་ཆ་གཅིག་འདྲ་མཚུངས་གྲངས་ཆ་རེད་བ། ད་དཔེ་ཐ་མ་དེ་གཟིགས་དང་། བརྒྱད་ཆ་གཉིས་ལ་ཡ་ག་རེ་བགོ་གི་འདུག་བུ་ཆ་མ་ཆ་གཉིས་ཆ་ལོ་གཉིས་བགོ་གི་འདུག་གཉིས་ལ་གཉིས་བགོས་ན་གཅིག་བྱས། བརྒྱད་ལ་གཉིས་བགོས་ན་བཞི་བྱས། བཞི་ཆ་གཅིག་རག་སོང་ང་། བརྒྱད་ཆ་གཉིས་དང་བཞི་ཆ་གཅིག་འདྲ་མཚུངས་གྲངས་ཆ་རེད་བ། བྱས་ཙང་འདྲ་མཚུངས་གྲངས་ཆ་གཅིག་འཚོལ་སྟངས་གཅིག་དེ་བསྒྱུར་ནས་འཚོལ་གྱི་འདུག་བ། འཚོལ་སྟངས་གཅིག་དེ་མ་ཆ་དང་བུ་ཆ་གཉིས་ཆ་ལོ་ལ་ཡ་གྲངས་གཅིག་པས་བགོས་ནས་འཚོལ་གྱི་འདུག་བ། བྱས་ཙང་ཐབས་ལམ་འདི་གཉིས་གཉིས་ཀ་ལོ་ཁྱེད་རང་ཐུགས་ལ་བཞག་ན་ཨ། ད་འདི་འོག་ཡིག་ཕྲེང་འདི་ལ་ཡ་ག་རེ་ཟེར་གྱི་ཡོད་རེད། གལ་ཏེ་ང་ཚོ་གྲངས་ཆ་གཉིས་སྤྲད་ཡོད་པ་བྱས། འདི་གཉིས་གཉིས་འདྲ་མཚུངས་གྲངས་ཆ་རེད་འདུག་རེད་མི་འདུག་ལྟ་སྟངས་ཀྱི་ཐབས་ལམ་ཅིག་དེ་སྟོན་འདུག་བ། དེ་གང་དུ་ཀློག་ཡིན་ད། གྲངས་ཆ་གཉིས་འདྲ་མཚུངས་གྲངས་ཆ་ཡིན་མིན་འཚོལ་བར། མ་ཆ་དང་བུ་ཆ་གཉིས་ཕན་ཚུན་སྣོན་སྒྱུར་བྱེད་དགོས། སྣོན་སྒྱུར་བྱས་པའི་སྒྱུར་ཐོབ་གཅིག་པ་ཡིན་ན་གྲངས་ཆ་དེ་འདྲ་མཚུངས་གྲངས་ཆ་ཡིན། དཔེར་ན། འོག་ལ་གཅིག་སྟོན་འདུག་བ། ངས་ནག་པང་ང་གཅིག་སྟོན་གྱི་ཡིན་ད། ད་ང་ཚོས་དེ་ལ་ཡ་དཔེ་དང་པོ་དེ་གཟིགས་ཨ། གཉིས་ཆ་གཅིག 20་ཆ་ནས་10། གྲངས་ཆ་གཉིས་སྤྲད་འདུག་བ། གྲངས་ཆ་གཉིས་དེ་འདྲ་མཚུངས་གྲངས་ཆ་ཡིན་མིན་འཚོལ་ཡ་ཆེད་དུ། འདྲ་མཚུངས་གྲངས་ཆ་ཡིན་མིན་འཚོལ་ཡ་ཆེད་དུ་ང་ཚོས་ག་འདྲ་བྱེད་དགོས་འདུག་སྣོན་སྒྱུར་བྱས་ནས་ཨ་ནི། ང་ཚོ་གྲངས་ཆ་འདི་གཉིས་གཉིས་འདྲ་མཚུངས་གྲངས་ཆ་ཡིན་མིན་ལྟ་དགོས་པ་ད། ད་སྣོན་སྒྱུར་ཟེར་དུས་ག་ནས་ག་འདྲ་གནང་དགོས་ཀྱི་འདུག་ཁྱེད་རང་གིས་བུ་ཆ་འདི་དང་མ་ཆ་འདི་བསྒྱུར། འདི་གཉིས་བསྒྱུར་ན་ག་ཚོད་སླེབས་ཀྱི་རེད། 21་གིས། 21གིས་20་རེད་བ། ད་དེ་ནས་ཡང་མ་ཆ་འདི་དང་བུ་ཆ་འདི་བསྒྱུར་བ། རེད་བ། འདི་གཉིས་བསྒྱུར་ན་ག་ཚོད་སླེབས་ཀྱི་རེད། 10། གཉིས་ཀྱིས་ག་ཚོད་རེད། 20་རེད་བ། གཉིས་10་གིས་20། འདིའི་སྒྱུར་ཐོབ་དེ་བྲིས། འདིའི་སྒྱུར་ཐོབ་དེ་བྲིས། ང་ལ་ཡ་ག་རེ་རག་སོང་། སྒྱུར་ཐོབ་གཉིས་ཆ་ལོ་གཅིག་པ་རག་སོང་ཨ། དེ་20་རག་སོང་། དེར་20་རག་ཁོ་གཉིས་གཅིག་པ་ཡིན་ན། ཁྱེད་རང་ག་རེ་ཆགས་པ་རེད། གྲངས་ཆ་དང་པོ་དེ་དང་གྲངས་ཆ་གཉིས་པ་དེ་གཉིས་འདྲ་མཚུངས་གྲངས་ཆ་རེད། ཁྱེད་རང་ལན་ལ་ག་རེ་ཆགས་ཀྱི་རེད། གཉིས་ཆ་གཅིག་དང་། 20་ཆ་ནས་10་དེ། འདྲ་མཚུངས་གྲངས་ཆ། འདིར་མཚུངས་རྟགས་བརྒྱབ་ན་འགྲིག་གི་རེད། ད་དཔེ་གཉིས་པ་དེ་གཟིགས་དང་། སྣོན་སྒྱུར་བྱེད་ཀྱིན་དང་ཚོ། སྣོན་སྒྱུར་བྱེད་ནི། འདི་གཉིས་བསྒྱུར། བཞི་བཞི། 16། འདི་གཉིས་བསྒྱུར་ན། བརྒྱད་གཅིག་གིས། བརྒྱད། སྒྱུར་ཐོབ་གཉིས་ལ་གཟིགས་དང་། བརྒྱད་གཅིག་གིས་བརྒྱད། བཞི་བཞི་ཡིས་16། ང་ལ་སྒྱུར་ཐོབ་གཉིས་དེ་མ་འདྲ་རག་སོང་ང་། བྱས་ཙང་འདི་གྲངས་འདི་གཉིས་གཉིས། བརྒྱད་ཆ་བཞི། བཞི་ཆ་གཅིག་འདི་གཉིས་གཉིས། འདྲ་མཚུངས་གྲངས་ཆ་རེད་པས་ལབ་ན་འདྲ་མཚུངས་གྲངས་ཆ་མ་རེད། འདྲ་མཚུངས་གྲངས་ཆ་རེད་མི་འདུག་གང་ཟེར་འདི་བརྒྱད་ཆ་བཞི་རེད། འདི་བཞི་ཆ་གཅིག་རེད། ག་ས། འདི་16་རག་འདུག་དེ་བརྒྱད་རག་འདུག་བྱས་ཙང་བརྒྱད་ཆ་བཞི་དང་བཞི་ཆ་གཅིག་འདྲ་མཚུངས་གྲངས་ཆ་རེད་མི་འདུག་ད་དཔེ་གསུམ་པ་དེ་ལ་གཟིགས་དང་། དཔེ་གསུམ་པ་དེ་ལ་ཁྱེད་རང་ལ་ཡ་གྲངས་ཆ་སྦྲགས་མ་ཞིག་སྤྲད་ཤག་ཨ་ནི་གྲངས་ཆ་རྫུན་མ་ཞིག་སྤྲད་ཤག་ད་དེ་གཉིས་གཉིས། འདྲ་མཚུངས་གྲངས་ཆ་རེད་འདུག་རེད་མི་འདུག་ལྟ་ཡ་ཆེད་དུ་དང་པོ་ང་ཚོས་ག་རེ་གནང་དགོས་འདུག་ བགྲང་བྱ་སྦྲགས་མ་དེ་བགྲང་བྱ་རྫུན་མ་བཟོས་ན་ཨ། བགྲང་བྱ་སྦྲགས་མ་བགྲང་བྱ་རྫུན་མ་བཟོ་དུས་ག་ནི། དེ་གཉིས་འགྱུར་གྱི་ཡོད་བ། གསུམ་གཉིས་ཀྱིས་དྲུག་དྲུག་ཁ་ལ་ཡ། བོ་ཆ་དེ་སྡོམ་གྱི་ཡོད་བ། དྲུག་ཁ་ལ་བདུན་བརྒྱད། མ་ཆ་དེ་གསུམ། དེ་ལ་ཡ་བགྲང་བྱ་ག་རེ་སྤྲད་དོ། ཤེས་ཏེ་གཟིགས་དང་། གསུམ་ཆ་བརྒྱད་གསུམ་ཆ་བརྒྱད། འདྲ་མཚུངས་བགྲང་བྱ་ཆགས་སོང་། བྱས་ཙང་ཁྱེད་རང་ག་འགྲིག་རེད། ལན་བྲིས་པའི་སྐབས་ལ། གཉིས་དང་གསུམ་ཆ་གཉིས། བརྒྱད་ཆ་གསུམ་ཆ་བརྒྱད་དང་འདྲ་མཚུངས་ཡིན། མཚུངས་རྟགས་དེ་བརྒྱབ་ན་འགྲིག་གོ། གཤམ་གྱི་སྦྱོང་ཚན་དེ་གའི་རྩིས་དཔེ་བསྟན་པ་ནང་བཞིན་གནང་ཤོག་ཨ། གཞི་རྩ་བཞི་བགྲང་བྱ་བསྡུར་བ་བྲིས་འདུག་ཨ། འདི་སྐབས་ལ་ང་ཚོས་འཛིན་གྲྭ་གསུམ་པའི་ནང་གང་སྦྱངས་པ་དེ་དྲན་གསོ་བྱེད་ཀྱི་ཡིན། འདི་ནས་སློབ་ཚན་མུ་མཐུད་ཀྱི་ཡིན་གཟིགས་ཨ། ད་དང་པོ་ང་ཚོས་བགྲང་བྱ་གཉིས་བསྡུར་གྱི་ཡིན་ད། བགྲང་བྱ་དེ་གཉིས་ལ་གཟིགས་ད། བརྒྱད་ཆ་གསུམ། བརྒྱད་ཆ་ལྔ། བརྒྱད་ཆ་གསུམ་ཟེར་ན་ག་འདྲ་ཞིག་ལ་གོ་དགོས་རེད། ངའི་ལག་པ་ལ་ཡ་བརྒྱད་ཆ་མང་པོ་ཞིག་འདུག་ཨ། བརྒྱད་ཆ་གསུམ་ལྟ་གིན་ད། བརྒྱད་ཆ་གསུམ་ཆེ་ཆུང་འདིར། ད་དེ་ནས་བརྒྱད་ཆ་ལྔ་ཞིག་དགོས་འདུག་ཨ། བརྒྱད་ཆ་ལྔ་དེ་ལ་ཡ་ཆེ་ཆུང་ག་འདྲ་ཞིག་འདུག་གཟིགས་ཨ། འདི་བརྒྱད་ཆ་ལྔ། འདི་བརྒྱད་ཆ་གསུམ། བྱས་ན། གཟིགས་དང་། བརྒྱད་ཆ་ལྔ་ཆེ་བ་འདུག་བརྒྱད་ཆ་གསུམ་ཆེ་བ་འདུག་བརྒྱད་ཆ་ལྔ་དེ་ཆེ་བ་འདུག་ཟེར་བ། བྱེད་དུས་དེ་ལ་ཡ་གཟིགས་དང་མ་ཆ་གཉིས་དེ་གཅིག་པ་རེད་འདུག་ཨ། བྱས་ཙང་། མ་ཆ་གཉིས་གཅིག་པ་ཡིན་པའི་སྐབས་ལ་ང་ཚོ་ག་པར་བལྟ་དགོས་འདུག་བོ་ཆ་དེ་བལྟ་དགོས་འདུག་ཨ། འདི་དྲི་བ་གཅིག་བྱས། ད་དཔེ་མཚོན་གཉིས་པ་ཅིག་ཡིན་ད། བགྲང་བྱ་འདི་གཉིས་གཉིས་ལ་ག་རེ་འདུག་གསུམ་ཆ་གཉིས་དང་བཞི་ཆ་གཉིས་ཟེར་དུས། བོ་ཆ་གཉིས་གཅིག་པ་རེད་འདུག་བ། བོ་ཆ་གཉིས་གཅིག་པ་ཡིན་པའི་སྐབས་ལ་ཡང་ང་ཚོ་བགྲང་བྱ་ག་འདྲས་སེ་བསྡུར་གྱི་ཡོད། ཨ་ལེ་ངས་དེ་ལ་ཡ་ཁྲིད་ཆས་ཤིག་བཀྲམ་གྱི་ཡིན། གསུམ་ཆ་གཉིས། འདི་གསུམ་ཆ་རེད་བ། འདི་གསུམ་ཆ་བྱས། གསུམ་ཆ་ག་ཚོད་འདུག་གསུམ་ཆ་གཅིག་གསུམ་ཆ་གཉིས། གསུམ་ཆ་གཉིས་མཚོན་དོན་འདི་རེད་བ། དེ་ལ་ཡ་བཞི་ཆ་གཉིས་འདུག་བཞི་ཆ་གཉིས་ཀྱི་མཚོན་དོན་གཟིགས་ཨ། བཞི་ཆ་གཉིས། གསུམ་ཆ་གཉིས། གང་ཚང་གཅིག་ཆ་ཤས་དུམ་བུ་གསུམ་ལ་བགོས་པའི་གཉིས་ལེན་འདུག་ཨ། གང་ཚང་གཅིག་ཆ་སྙོམས་དུམ་བུ་བཞི་ལ་བགོས་པའི་ཆ་ཤས་གཉིས་ལེན་འདུག་ཨ། གཉིས་ཆ་ལོ་གཉིས་གཉིས་ལེན་ཡོད་རེད། ད་ང་ཚོ་ཆེ་ཆུང་བསྡུར་བའི་སྐབས་ལ། བོ་ཆ་གཅིག་པ་རེད་ཤག་མ་ཆ་ལ་བལྟ་དགོས་འདུག་ཨ། ད་བྱེད་དུས་འདི་གཉིས་ནང་ནས། གསུམ་ཆ་གཉིས་དེ་ཆེ་བ་འདུག་ཨ། བཞི་ཆ་གཉིས་དེ་ཆུང་བ་འདུག་ཨ། མ་ཆ་ལོགས་ཀ་རེད་ཤག་བོ་ཆ་གཉིས་དེ་གཅིག་པ་རེད་ཤག་བྱས་ཙང་ཁྱེད་རང་གིས་སེམས་ལ་ག་རེ་བཞག་དགོས་འདུག་བོ་ཆ་གཉིས་གཅིག་པ་ཡིན་པའི་སྐབས་ལ་མ་ཆ་ལ་བལྟ་དགོས་འདུག་ཨ། མ་ཆ་ཆུང་བ་དེ་ཆེ་བ་ཆགས་ཀྱི་འདུག་ཨ། མ་ཆ་ཆེ་བ་དེ་ཆུང་བ་ཆགས་ཀྱི་འདུག་ཨ། དེ་སེམས་ལ་བཞག་དགོས་ཀྱི་རེད། ད་དཔེ་མཚོན་གཞན་པ་ཅིག་ཡིན་ད། ད་ང་ཚོས་བགྲང་བྱ་འདི་ལ་འདི་གཉིས་ལ་གཟིགས་དང་། དེ་ལ་བཞི་ཆ་གསུམ། དེ་ལ་གཉིས་ཆ་གཅིག་མ་ཆ་དང་བོ་ཆ་དང་ཚང་མ་ལོགས་ཀ་ལོགས་ཀ་རེད་འདུག་བ། ད་འདིའི་སྐབས་ལ་ཡང་ང་ཚོས་བགྲང་བྱ་གཉིས་བསྡུར་བའི་སྐབས་ལ་ཁྱེད་རང་གིས་དང་པོ་གོ་བ་དེ་ཡག་པོ་སླེབས་དགོས་ཀྱི་རེད། ཁྱེད་རང་མགོ་ཡག་པོ་ཚོས་དགོས་ཀྱི་རེད། འདི་འགྲེལ་བཤད་ག་རེ་རྒྱག་གི་ཡོད་རེད་ལབ་པ་ཡིན་ན། བཞི་ཆ་གསུམ་ཟེར་དུས་ག་ནི། གང་ཚང་གཅིག་ཆ་སྙོམས་དུམ་བུ་བཞི་ལ་བགོས་པའི་བཞི་ཆ་གསུམ་འདི་རེད་བ། གཉིས་ཆ་གཅིག་ཟེར་དུས་ག་ནི་གཉིས་ཆ་གཅིག་འདི་རེད་བ་དེ། ད་ཁྲིད་ཆ་གང་བལྟས་པ་ཡིན་ན། རང་བཞིན་ཁྱེད་རང་གིས་ག་གི་ཆེ་བ་འདུག་བཞི་ཆ་གསུམ་དེ་གཉིས་ཆ་གཅིག་ལས་ཆེ་བ་འདུག་བ། བྱས་ཙང་བགྲང་བྱ་བྲིས་པའི་སྐབས་ལ་ཡ་དེ་ཆེ་ཆུང་བསྡུར་བའི་སྐབས་ལ་འདུག་སེ་བྲིས་ཀྱི་རེད་བ། འདུག་སེ། བཞི་ཆ་གསུམ་ནི་གཉིས་ཆ་གཅིག་ལས་ཆེ་བ་འདུག་སེ་ཆེ་བ་འདུག་བ། ང་ཚོ་བགྲང་བྱ་གཉིས་མ་ཆ་དང་བོ་ཆ་ཚང་མ་ལོགས་ཀ་ཡིན་པའི་སྐབས་ལ་ང་ཚོ་རྩིས་ཅིག་རྒྱག་གི་རེད་བ། རྩིས་རྒྱབ་དུས་ག་ནས་ང་ཚོ་ག་རེ་འཚོལ་གྱི་ཡོད་རེད། དེ་ལ་མ་ཆ་གཉིས་འདུག་བ། དེ་ལ་མ་ཆ་བཞི་འདུག་བ། དེ་གཉིས་མ་ཆ་གཉིས་གཅིག་པ་བཟོ་ཡ་ཐབས་ཤེས་བྱེད་ཀྱི་རེད། ད་མ་ཆ་གཉིས་གཅིག་པ་བཟོས་པ་ཡིན་ན་གཟིགས་ཨ། དེ་མ་ཆ་གཉིས། དེ་ལ་མ་ཆ་བཞི་འདུག་ད་མ་ཆ་གཅིག་པ་ག་རེ་བཟོ་ཐུབ་ས་རེད། གཉིས་ཆ་ལོ་མ་ཆ་གཉིས་ལ་བཟོ་ཐུབ་ས་རེད་པས། གཉིས་ཆ་ལོ་མ་ཆ་བཞི་ལ་བཟོ་ཐུབ་ས་རེད་གཟིགས་ཨ། ད་ངས་དེ་ལ་ཡ། གལ་ཏེ་ངས་འདི་འདྲའི་བཞི་ཆ་ལེན་པ་ཡིན་ན། བཞི་ཆ་ལེན་པ་ཡིན་ན་དེ་བཞི་ཆ་གསུམ་འདུག་ཨ། ངས་ཀྱི་གཉིས་ཆ་གཅིག་དེ་བཞི་ཆ་ལ་ཕར་བསྒྱུར་བ་ཡིན་ན། གཟིགས་དང་། གཉིས་ཆ་གཅིག་ཕྱེད་ཀ་དེ་བཞི་ཆ་ལ་ཕར་བསྒྱུར་བ་ཡིན་ན། བཞི་ཆ་གཉིས་ཀྱི་ཕྱེད་ཀ་ཏག་ཏག་སླེབས་ཀྱི་འདུག་ཨ། ད་གཟིགས་དང་། ད་ང་ཚོའི་གི་བགྲང་བྱ་གཉིས་དེ་དེ་ཅི་བཞི་ཆ་གསུམ་ཡིན་པ། བཞི་ཆ་གསུམ་དང་གཉིས་ཆ་གཅིག་ཡིན་པ། ད་གཉིས་ཆ་གཅིག་དེ་ག་པར་བསྒྱུར་འདུག་གཉིས་ཆ་གཅིག་དེ་བཞི་ཆ་ལ་བསྒྱུར་འདུག་ཨ། གཉིས་ཆ་གཅིག་དེ་བཞི་ཆ་ལ་བསྒྱུར་ན་བཞི་ཆ་གཉིས་རེད་འདུག་ཨ། གཉིས་ཆ་གཅིག་དང་བཞི་ཆ་གཉིས་གཅིག་པ་རེད། ད་ཁྱེད་རང་ལ་ཡ་མ་ཆ་གཉིས་ཀ་གཅིག་པ་ཆགས། ད་འདི་བགྲང་བྱ་གཉིས་ག་རེ་ཆགས་སོང་། འདི་བཞི་ཆ་གསུམ་རང་འཇགས་རེད་བ། ངས་འདི་འགྱུར་བ་བཏང་མ་སོང་ཨ། བགྲང་བྱ་གཉིས་པ་འདི་ངས་འགྱུར་བ་བཏང་སོང་ཨ། བཞི་ཆ་ལ་ཕར་བསྒྱུར་སོང་ཨ། ཀློག་དུས་ག་ནས་ག་འདྲ་ཀློག་དགོས་རེད། བཞི་ཆ་གཉིས། ད་བགྲང་བྱ་འདི་གཉིས་གཉིས། བཞི་ཆ་ནི་གཉིས། བཞི་ཆ་ནི་གསུམ། ག་གི་ཆེ་བ་རེད། ནི་བཞི་ཆ་ནི་གསུམ་ཆེ་བ་འདུག་ཨ། བྱས་ཙང་དོན་དག་འདིར། བགྲང་བྱ་འདི་གཉིས་གཉིས་ལ་གཟིགས་དང་། སུམ་ཆ་གཉིས། དྲུག་ཆ་ལྔ། བུ་ཆ་དང་མ་ཆ་ཆ་ཚང་ལོགས་ཀ་རེད་འདུག་ཨ། ད་སུམ་ཆ་གཉིས་ཀྱི་མཚོན་དོན་ག་རེ་རེད། གལ་ཏེ་ང་ལ་ཕྱི་རྒྱལ་འདི་འདུག་སེ་ཡོད་པ་ཡིན་ན། འདི་སུམ་ཆ་གཉིས་རེད་བ། གང་ཟག་གཅིག་དུམ་བུ། ཆ་སྙོམས་གསུམ་ལ་བགོས་པའི་ཆ་ཤས་གཉིས། དྲུག་ཆ་ལྔ་འདི་ག་འདྲས་རེད། གང་ཟག་གཅིག་ཆ་སྙོམས་དུམ་བུ་དྲུག་ལ་བགོས་པའི་ཆ་ཤས་གཅིག་གཉིས་གསུམ་བཞི་ལྔ་འདུག་ཨ། བྱས་ཙང་དྲུག་ཆ་ལྔ། ད་འདུག་འཕྲི་ཆ་སྒང་ལ་ཡར་གཟིགས་དང་། ག་གི་ཆེ་བ་འདུག་རང་བཞིན་གྱིས་དྲུག་ཆ་ལྔ་འདི་ཆེ་བ་འདུག་ཨ། ད་ང་ཚོས་རྩིས་བརྒྱབ་དུས་ག་ནས། ལན་བྲིས་དགོས་ཡོད་དུས་ག་ནས་ལན་ལ་ཡང་ཁྱེད་རང་ག་རེ་བྲིས་དགོས་རེད། ལན་ལ་ཡང་དྲུག་ཆ་ནས་བྲིས་ཀྱི་ཡིན་པས། སུམ་ཆ་ནས་བྲིས་ཀྱི་ཡིན་པས། བྱས་ཙང་ཁྱེད་རང་གིས་བགྲང་བྱ་འདི་གཉིས་གཉིས་ཀྱི་མ་ཆ་གཅིག་པ་བཟོ་དགོས་རེད། མ་ཆ་གཅིག་པ་བཟོ་ཡ་ཆེད་དུ། འདི་དྲུག་ཆ་ལ་བསྒྱུར་གྱི་ཡིན་པས། འདི་སུམ་ཆ་ལ་བསྒྱུར་གྱི་ཡིན་པས། ཁྱེད་རང་བསམ་བློ་བཏང་དང་། བྱས་ཙང་ང་ཚོས་ཀྱིས་འདི་དྲུག་ཆ་ལ་བསྒྱུར་ན་ལས་སླ་འདུག་ཨ། དཔེར་ན་གཟིགས་ཨ། སུམ་ཆ་གཅིག་སྒང་ལ་ཡ་དྲུག་ཆ་ག་ཚོད་འདུག་སུམ་ཆ་གཅིག་དང་དྲུག་ཆ་གཉིས་གཅིག་པ་རེད་འདུག་ཨ། འདི་ནང་བཞིན་དེ་ལ་ཡ་སུམ་ཆ་གཅིག་འདུག་སུམ་ཆ་གཅིག་སྒང་ལ་ཡ་དྲུག་ཆ། དྲུག་ཆ་གཉིས་གཅིག་པ་ཆགས་སོང་ཨ། ད་ངས་ག་རེ་བྱས་པ་རེད། སུམ་ཆ་གཉིས་དེ་དྲུག་ཆ་ལ་བསྒྱུར་བ་རེད། སུམ་ཆ་དེ་དྲུག་ཆ་ལ་བསྒྱུར་བ་ཡིན་ན་གཉིས་ཆ་ལོ་མ་ཆ་གཅིག་པ་ཆགས་ཀྱི་འདུག་ཨ། ད་དེ་དྲུག་གི་ཆ་ནས་ལྔ་ཡིན་པ་བྱས། དེ་དྲུག་གི་ཆ་ནས་ག་ཚོད་རེད་དོ། དྲུག་གི་ཆ་ནས་གཅིག་གཉིས་གསུམ་བཞི། དྲུག་ཆ་བཞི། དེ་དྲུག་ཆ་ལྔ། ད་དྲུག་ཆ་བཞི་དང་དྲུག་ཆ་ལྔ་བསྡུར་བ་ཡིན་ན། ག་གི་ཆེ་བ་རེད། ད་བགྲང་བྱ་འདི་ག་ཚོད་རེད་དོ། སུམ་ཆ་གཉིས་དེ་དྲུག་ཆ་ལ་ཕར་བསྒྱུར་བའི་སྐབས་ལ་དྲུག་ཆ་ག་ཚོད་བྱུང་སོང་། དྲུག་ཆ་གཅིག་དྲུག་ཆ་གཉིས། དྲུག་ཆ་གསུམ། དྲུག་ཆ་བཞི། དྲུག་ཆ་བཞི་བྱུང་སྟེ། དེ་ལ་ཡང་དང་པོ་ནས་དྲུག་ཆ་ག་ཚོད་དོ། དྲུག་ཆ་གཅིག་དྲུག་ཆ་གཉིས། དྲུག་ཆ་གསུམ། དྲུག་ཆ་བཞི། དྲུག་ཆ་ལྔ། བྱེད་དུས་དྲུག་ཆ་ལྔ། མ་ཆ་གཅིག་པ་བཟོས་སོང་ཨ། གཉིས་ཆ་ལོ། ད་མ་ཆ་གཅིག་པ་བཟོས་ཚར་བའི་རྗེས་ལ་ཨ་ནི་ང་ཚོ་ཡིས་བསྡུར་ཡ་ལས་སླ་པོ་ཡོད་རེད་བ། བྱས་ཙང་དྲུག་ཆ་བཞི་ནས་དྲུག་ཆ་ལྔ། དྲུག་ཆ་བཞི་དང་དྲུག་ཆ་ལྔ་བསྡུར་བའི་སྐབས་ལ་ག་གི་ཆེ་བ་རེད་དོ། འདི་ཆེ་བ་རེད་དོ། དྲུག་ཆ་ལྔ་ཆེ་བ་རེད་དོ། བྱས་ཙང་ང་ཚོས་ཀྱི་རྩིས་བྲིས་པའི་སྐབས་ལ་ཡ་ཨ་ནི་མ་ཆ་གཅིག་པ་བཟོས་ནས་བསྡུར་གྱི་ཡོད་རེད། བྱས་ཙང་བགྲང་བྱ་མ་འདྲ་བ་གཉིས་བསྡུར་བའི་སྐབས་ལ་བསྡུར་སྟངས་འདི་འདུག་སེ་རེད། འདི་དོན་དག་འདི་འདུག་སེ་རེད། ཁྱེད་ཀྱིས་འཛིན་རིམ་གསུམ་པའི་ནང་མ་ཆ་གཅིག་པ་བགྲང་བྱ་གཉིས་བསྡུར་སྐབས། བུ་ཆ་ཆེ་བའི་བགྲང་བྱ་དེ་ཆེ་བ་དང་། བུ་ཆ་གཅིག་པའི་བགྲང་བྱ་གཉིས་བསྡུར་སྐབས་མ་ཆ་ཆུང་བའི་བགྲང་བྱ་དེ་ཆེ་བའི་སྐོར་ལ་སྦྱངས་ཡོད། དཔེར་ན། སུམ་ཆ་གཉིས་ནི་སུམ་ཆ་གཅིག་ལས་ཆེ་བ་ཡིན། དྲི་བ་གཉིས་པ་དེ། དཔེ་གཉིས་པ་དེ་ལ། བཞི་ཆ་གཅིག་ནི་སུམ་ཆ་གཅིག་ལས་ཉུང་བ་ཡིན། དེ་ནང་བཞིན། ཁྱེད་རང་གིས་འཛིན་གྲྭ་གསུམ་པའི་ནང་སྦྱངས་ཡོད་རེད། དྲན་གསོ་ཅིག་བྱས། འོ་ན་ཁྱེད་ཀྱིས་མ་ཆ་གཅིག་པ་མིན་པ་གཉིས་བསྡུར་ཐུབ་བམ། དྲི་བ་བཀོད་འདུག་ཨ། ང་ཚོས་བསྡུར་སྟངས་དེ་སྦྱང་གི་རེད་ད། འདིར་ང་ཚོས་མ་ཆ་གཅིག་མིན་པ་གཉིས་བསྡུར་སྟངས་སྦྱོང་དགོས་པས། བགྲང་བྱ་དེ་རིགས་བསྡུར་ཐབས་འགའ་ཤས་ཡོད་པ་ལས་སྐབས་སུ་བབ་པ། ཕན་ཚུན་གནས་འགྱུར་ཐབས་ལམ་སྤྱད་པ་གཤམ་གསལ། ད་གནས་འགྱུར་ཐབས་ལམ་ཐོག་ནས་ང་ཚོས་སྦྱང་གི་རེད་ད། ད་གཟིགས་ཨ། ཕན་ཚུན་གནས་འགྱུར་ཐབས་ལམ་བེད་སྤྱད་དེ་བསྡུར་བ། ད་དང་པོ་དེ་ལ་ག་རེ་འདུག་བུ་ཆའི་སྟེང་གི་འགྱུར་ཐོབ་གཉིས་ལས་གང་ཆེ་བ་ཡོད་པའི་བགྲང་བྱ་དེ་ཆེ་བ་ཡིན། དཔེར་ན། ཀ་པ་དེ་གཟིགས་དང་། ལྔ་ཆ་གསུམ་དང་སུམ་ཆ་གཉིས་བསྡུར་དགོས་ན། ཨ་ནི་གནས་འགྱུར་ཐོག་ནས་ག་འདྲས་བསྒྱུར་དོ། གསུམ་དང་གསུམ་བསྒྱུར་ནས་དགུ་བྱས། ལྔ་དང་གཉིས་བསྒྱུར་ནས་10་བྱས། བྱས་ཙང་ཁྱེད་རང་ལ་དགུ་དང་10་རག་འདུག་ཨ། དགུ་དང་10་རག་པའི་སྐབས་ལ་ཨ་ནི་རང་བཞིན་གྱིས་ལྔ་ཆ་གསུམ་ནི་སུམ་ཆ་གཉིས་ལས་ཉུང་བ་ཡིན་ཙང་ཉུང་རྟགས་ཆུང་རྟགས་རྒྱག་དགོས་རེད། རྒྱུ་མཚན་ནི། ལྔ་ཆ་གསུམ་དང་སུམ་ཆ་གཉིས་ལ་ག་ཚོད་རག་འདུག 15འི་ཆ་ནས་དགུ་དང་15འི་ཆ་ནས་10། བྱེད་དུས་15་དེ་ཁོ་གཉིས་གཉིས་ཀྱི་མ་ཆ་རེད་འདུག་ཨ། 15་ག་འདྲས་རག་པ་རེད། གོང་གི་མ་ཆ་གཉིས་དེ་བསྒྱུར་ནས་ལྔ་གསུམ་གྱི་15། བྱས་ཙང་ཁྱེད་རང་གིས་15་ཆ་ནས་དགུ་དང་15འི་ཆ་ནས་10་བྱས་ན་ཉུང་བ་ཡིན་ཙང་ཉུང་རྟགས་ཆུང་རྟགས། ཡ་ད་རྩིས་དཔེ་ལ་གཟིགས་ཨ། ང་ཚོ་རྩིས་དཔེ་དེ་དོ་སྣང་བྱེད་ཀྱི་ཡིན་ད། ཀ་པ་དེ་གཟིགས་དང་། བགྲང་བྱ་གཉིས་བསྡུར་བ་བྲིས་ཤག་ད་བགྲང་བྱ་གཉིས་པོ་དེ་ག་རེ་རེད་དོ། 12་ཆ་ནས་བརྒྱད་དང་12་ཆ་ནས་དྲུག་བགྲང་བྱ་འདི་གཉིས་བསྡུར་བའི་སྐབས་ལ་ཁྱེད་རང་ག་འདྲ་དོ་སྣང་བྱེད་དགོས་འདུག 12ཆ་ནས་8དང་12ཆ་ནས་6ནི་མ་ཆ་མཚུངས་པའི་བགྲང་བྱ་ཡིན་པར་བརྟེན། 12ཆ་ནས་8དེ་12ཆ་ནས་6ལས་ཆེ་བ་ཡིན། རེད། 12ཆ་ནས་8དེ་ཆེ་གི་རེད་བ། ཡང་ན་བྲིས་འདུག་བ། ཡང་ན་འདི་ག་རེ་ཟེར་བ་རེད། དྲུག་ཆ་བཞི་ནི་བཞི་ཆ་གཉིས་ལས་ཆེ་བ་ཡིན་བྲིས་ཏེ་ཁྱེད་རང་གིས་རྒྱུ་མཚན་མགོ་ཚོས་ཡོད་ན་མེད་ན་ག་འདྲ་ཡིན་ན། ང་ཚོ་འདི་12ཆ་ནས་8དང་12ཆ་ནས་6དེ་ཕར་བགྲང་བྱ་ཆུང་རུ་བཟོས་ཡོད་རེད། བགྲང་བྱ་ཆུང་རུ་བཏང་ནས་དཔེར་ན་12ཆ་ནས་8དང་12ཆ་ནས་6གཉིས་ཆ་ལོ་གཉིས་ཀྱིས་བགོས་གནང་དང་ཁྱེད་རང་། དེ་ནས་ཡང་བསྐྱར་བགྲང་བྱ་འདི་མར་བགོ་གི་བགོ་གི་བྱས་ནས་ཨང་ཀི་ཆུང་རུ་བཟོས་ཡོད་རེད་རྒྱུ། གལ་ཏེ་ཁྱེད་རང་གིས་འདི་འདྲ་གནང་ཤེས་ཀྱི་མེད་ན། ཁྱེད་རང་ངོས་ནས་12ཆ་ནས་8དང་12ཆ་ནས་6གཉིས་བསྡུར་ན་འགྲིག་གི་ཡོད་རེད། དེ་ཁྱེད་རང་གིས་པར་གཉིས་ལ་གཟིགས་དང་། གྲུ་བཞི་མ་འདི་དུམ་བུ་ཆ་སྙོམས་12ལ་བགོས་བཞག་གྲུ་བཞི་མ་གཉིས་པ་དེ་ཡང་ཆ་སྙོམས་12ལ་བགོས་བཞག 12ཆ་ནས་8ཀྱིས་ནག་སྒྲིབ་བཏང་བ་དེ་དང་། 12ཆ་ནས་6ནག་སྒྲིབ་བཏང་བ་དེ་གཉིས་གཉིས་བསྡུར་དང་། ག་གི་ཆེ་བ་འདུག 12ཆ་ནས་8ཆེ་བ་འདུག་ཨ། བྱས་ཙང་ད་ག་རང་ལ་ཡ་ཁ་ཐུག་གནང་བཞག་ན་འགྲིག་གི་ཡོད་རེད། ད་ཁ་པ་དེ་གཟིགས་ཨ། གཉིས་དང་བརྒྱད་ཆ་གསུམ་ནི་གསུམ་དང་ལྔ་ཆ་གསུམ་ལས་ཆུང་བ་ཡིན། དེ་ལ་ཡ་ཉུང་དག་ཅིག་བྲིས་འདུག་ཨ། བྱས་ཙང་དེ་ལ་ཡང་མཉམ་དུ་ཁྱེད་རང་དྲི་བ་ཅིག་བསྐུལ་ཤག་གཉིས་དང་བརྒྱད་ཆ་གསུམ་ནི་གསུམ་དང་ལྔ་ཆ་གསུམ་ལས་ཆུང་བ་རེད་དམ། དྲི་བ་བསྐུལ་དུས་ཁྱེད་རང་དེ་པར་དེ་གཟིགས་དང་། པར་དེ་ལ་ཡ་སྒོར་དབྱིབས་ག་འདྲ་སྤྲད་དོ། པར་དེ་ལ་ཡ་སྒོར་དབྱིབས་ཧྲིལ་པོ་གཉིས་བྲིས་ཤག་དེའི་འཁྲིས་ལ་ཡ་ཧྲིལ་པོ་གཅིག་ཆ་སྙོམས་དུམ་བུ་བརྒྱད་ལ་བགོས་ནས་གསུམ་ལ་ཚོན་བཏང་འདུག་ཨ། བྱས་ཙང་འདི་ག་རེ་ཟེར་བ་རེད། གཉིས་དང་བརྒྱད་ཆ་གསུམ་ཟེར་བ་རེད། དེ་ཕར་ཕྱོགས་ངོས་པར་དེ་གཟིགས་དང་། ཧྲིལ་པོ་ག་ཚོད་སྤྲད་འདུག་ཧྲིལ་པོ་གཅིག་གཉིས་གསུམ་སྤྲད་འདུག་ཨ། ཨ་ནི་སྒོར་དབྱིབས་མཐའ་མ་དེ་ཆ་སྙོམས་དུམ་བུ་ལྔ་ལ་ཡ་བགོས་ནས་ཆ་ཤས་གསུམ་ལ་ཡ་ཚོན་བཏང་འདུག་ཨ། བྱས་ཙང་འདི་བགྲང་བྱ་ག་རེ་མཚོན་གྱི་ཡོད་རེད། གསུམ་དང་ལྔ་ཆ་གསུམ་མཚོན་གྱི་ཡོད་རེད་བ། བྱས་ཙང་གཉིས་དང་བརྒྱད་ཆ་གསུམ་ནི་གསུམ་དང་ལྔ་ཆ་གསུམ་ལས་ཉུང་བ་ཡིན་ཙང་། དཀྱིལ་དེ་ག་རེ་རྒྱག་འདུག་ཉུང་དག་ཆུང་དག་རྒྱག་འདུག་ཨ། ད་ཁྱེད་རང་གིས་དེ་གྲུ་བཞི་ནང་ལ་ཡ་གཟིགས་དང་གཅིག་ཡིག་ཕྲེང་ཞིག་བྲིས་འདུག་ཨ། གལ་སྲིད་བགྲང་བྱ་སྦྲགས་མ་དང་རྫུན་མ་ཡིན་ཚེ། པར་རིས་ཀྱི་ལམ་ནས་ཀྱང་ཆེ་ཆུང་བསྡུར་ཐུབ། བྱས་ཙང་པར་རིས་ལམ་ནས་བསྡུར་བ་ཡིན་ན་ཁྱེད་རང་མངོན་གསལ་དོད་པོའི་ཐོག་ནས་ཆེ་ཆུང་བསྡུར་ཐུབ་ཀྱི་རེད། ད་གལ་སྲིད་རྩིས་བརྒྱབ་པ་ཡིན་ན་རྩིས་འདི་འདུག་སེ་བརྒྱབ་པ་ཟེར་ཏེ་ཡང་ན་བྲིས་འདུག་ཨ། ཡང་ན་འདི་འོག་དེ་དོ་སྣང་བྱེད་དང་། དང་པོ། བགྲང་བྱ་སྦྲགས་མ་བགྲང་བྱ་རྫུན་མར་བསྒྱུར་དགོས། བགྲང་བྱ་སྦྲགས་མ་དེ་བགྲང་བྱ་རྫུན་མ་ལ་བསྒྱུར་ཨ། ཡང་བསྒྱུར་སྟངས་འདི་ཁྱེད་རང་མཁྱེན་གྱི་ཡོད་རེད། བསྒྱུར་ན། བརྒྱད་གཉིས་ཀྱིས་16། 16སྒང་ལ་གསུམ་བསྡོམས། ཨ་ནི། 19སླེབས་ཀྱི་རེད་བ། བརྒྱད་ཆ་19བྱས། གསུམ་དང་ལྔ་ཆ་གསུམ་དེ་བགྲང་བྱ་རྫུན་མ་ལ་བསྒྱུར་བ་ཡིན་ན་ག་འདྲས་བསྒྱུར་དགོས་རེད། མ་ཆ་ལྔ་དེ་དང་ཧྲིལ་གྲངས་གསུམ་དེ་བསྒྱུར། ལྔ་གསུམ་གྱིས་15བྱས། 15འི་སྒང་ལ་ཡ་བུ་ཆ་གསུམ་དེ་བསྡོམས། ཨ་ནི་ག་ཚོད་ཆགས་ཀྱི་རེད། 15འི་སྒང་ལ་གསུམ་བསྡོམས་ན་18ཆགས་ཀྱི་རེད་བ། ཨ་ནི་ཁྱེད་རང་གི་བགྲང་བྱ་རྫུན་མ་དེ་ག་རེ་ཆགས་སོང་། ལྔ་ཆ་18ཆགས་སོང་ཨ། གཉིས་པ་དེ་ལ་ག་རེ་བྲིས་འདུག་ཕན་ཚུན་གནོད་འགྱུར་གྱི་ཐབས་ལམ་བེད་སྤྱད་དེ་བསྡུར་དགོས། ད་གནོད་འགྱུར་ཐོག་ནས་ཡིན་ད། བརྒྱད་ཆ་19དང་ལྔ་ཆ་18གཉིས་གནོད་འགྱུར་དེ་མདའ་སྟོན་འདུག་ཨ། འདུག་དཀྱིལ་ལ་ཡ་འགྱུར་རྟགས་ཤིག་བྲིས། ཨ་ནི་མདའ་སྟོན་འདུག་ཨ། ཨ་ཁྱེད་རང་བསྒྱུར་ན་ད་19ལ་ལྔ་ཡིས་བསྒྱུར་ནས་བསྒྱུར་ཐོབ་95། 18ལ་བརྒྱད་ཡིས་བསྒྱུར་ནས་བསྒྱུར་ཐོབ་744། བྱས་ཙང་95དང་144བྱེད་དུས་ག་ནི་144མང་གི་རེད་བ། བྱས་ཙང་ཁྱེད་རང་གི་བགྲང་བྱ་དེ་ག་རེ་ཆགས་སོང་། བརྒྱད་ཀྱི་ཆ་ནས་19འདི་དང་། ལྔ་ཡི་ཆ་ནས་18བྱས་ན་ལྔ་ཡི་ཆ་ནས་18མང་བ་འདུག་ཨ། ཨ་ནི་ཁྱེད་རང་གི་ལན་ངོ་མ་དེ་ག་རེ་ཆགས་ཀྱི་རེད། འདི་ཡང་ན་བྲིས་འདུག་འདི་ཡི་ལན་ངོ་མ་དེ་འདི་ཆགས་ཀྱི་རེད་དེ། གཉིས་དང་བརྒྱད་ཆ་གསུམ་ནི་གསུམ་དང་ལྔ་ཆ་གསུམ་ལས་ཉུང་བ་ཡིན། ལན་མཐའ་མ་དེ་ལན་ཏག་ཏག་འདུག་སེ་བྲིས་དགོས་ཀྱི་རེད། གཤམ་གྱི་སྦྱོང་ཚན་དེ་གའི་རྩིས་དཔེ་བསྟན་པ་ནང་བཞིན་གནང་ཤོག་ཨ།